རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་ཐུབ་བསྟན་ཟེར་གྱི་ཡོད། སེར་བྱེས་ཧན་ཏོང་ཁམས་ཚན་ལ་བསྡད་ཀྱི་ཡོད། ཨ་ནི་དེ་བཞིན་དེ་རིང་སྤྱི་ཟླ་8པའི་ཕྱི་ཚེས་21ཉིན་ནས་ད་ལྟ་དེ་སེར་བྱེས་འཕྲོད་བསྟེན་ནས་ཁམས་ཚན་ད་14ཞིག་འདུག་ར། 14ལ་ཡ་འདུག་དེ་རིང་དགེ་འདུན་དམངས་ལ་ཡ་ཁ་རས་གནང་གནང་ཡ་རེད་འདུག་དེ་འདྲ་ཞིག་གསལ་བསྒྲགས་ཅིག་ངས་མཐོང་སོང་དྲ་ཐོག་ནས། བྱས་ཙང་བརྙན་པར་ཅིག་རྒྱག་ག་འགྲོ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་གཟིགས་རོགས་གནང་། ལགས་སོ། ད་ལྟའི་ང་ཚོ་སེ་ར་ཤི་འཕྲོད་བསྟེན་བརྒྱུད་ནས་དེ་རིང་ད་ཁ་རས་མི་རེར་གསུམ་གསུམ་ཞིག་སྤྲད་ཀྱི་ཡོད་རེད། རྩ་བའི་ཆ་ནས་ང་ཚོ་ད་ཁ་རས་ད་ད་ལྟ་ནད་ཡམས་འདི་རྐྱེན་པས་རྒྱ་ནག་ལ་ཡོང་ནད་ཡམས་འདི་གི་ད་རྒྱ་གར་ཡིན་མི་རེད། ཨ་ནི་བོད་པ་སྤྱི་ཚོགས་རེད། ད་འདི་གྲྭ་བ་དང་གང་ག་ལ་དཀའ་ངལ་ཤུགས་ཆེན་པོ་སྤྲད་ཡོད། ད་དེ་ཚོ་ཐབས་ལམ་ཡག་ཤོས་དེ་ཨ་ནི་ད་ལག་པ་གཙང་མ་བཟོ་ཡས་དང་ཁ་རས་གྱོན་ཡས་དེ་གལ་ཆེན་པོ་ཞིག་བརྩི་ཡོད། ད་ང་ཚོ་སེ་ར་ཤི་འཕྲོད་བསྟེན་བརྒྱུད་ནས་ད་ལྟ་དེ་ཁ་རས་སྤྲོད་ཡས་ཐེངས་མ་དྲུག་པ་འདྲ་བོ་ཞིག་གཅིག་བྱས་འོ་གཅིག་གཉིས་གསུམ་བྱས་འོ་དེ་འདྲ་མང་པོ་ཞིག་སྤྲད་དེ་ཡོད། གང་ཡིན་ཟེར་ན་ད་ང་ཚོ་འདི་ཕར་ཚུར་མེད་ཀི་བྱེད་ཡ་འདུག་དེ་ཚོ་རོགས་པ་གཞན་པ་བརྒྱུད་ནས་ཚེ། ཨ་ནི་ང་ཚོ་ངོས་ནས་དེ་ཙམ་མ་ཟད་ཨ་ནི་དགོན་པ་གླིང་ལ་ཨ་ནི་འབུད་སྨན་གཏོང་ཡ་རེད། ཨ་ནི་དགོན་པ་གླིང་ལ་ཨ་ནི་ང་ཚོ་ཌོག་ཊར་མཁས་པ་དང་ཨ་ནི་ཉམས་ཞིབ་པ་དེ་ཚོ་ས་ནས་བཀའ་འདྲི་བྱས་ནས་འོ་སྤྱི་ཚོགས་རེད། ཨ་ནི་གྲྭ་པ་སྤྱི་རེད། དེ་ཚོ་གང་ག་ལ་མར་སློབ་གསོ་སྤྲད་ཡ་དེ་ཚོ་ཐེངས་མང་པོ་ཞིག་བྱས་ཡོད་ཡས། འོ་དེ་འདྲ་བོ་ཡིན་ཙོག་ཞིག་ཡ། ལགས་རེད། འབུད་སྨན་གཏོང་ཡ་དམིགས་བསལ་དེ་གང་ཡིན་ཟེར་ན་ཁྱེད་ཚོ་དང་ང་ཚོ་དེ་རིང་སང་ཉིན་དེ་ཌོག་ཊར་གི་ད་ཞིབ་ལྟ་གི་ཡིན་ཙང་ནར་སི་དེ་ཞེ་དྲག་མང་པོ་ཞིག་མེད་ཡིན་ཙང་ད་འབུད་སྨན་གཏོང་ཡ་དེ་དཀའ་ངལ་ཞེ་པོ་ཡོད། ས་ཆེན་པོ་ཞེ་པོ་འདུག་ས་ཆ་ཆེན་པོ་རེད་ཡིན་ཙང་འབུད་སྨན་ཟླ་བ་རེ་རེ་རེ་གཏོང་ན་དཔེ་ཉི་མ་གཅིག་ཉི་མ་གཉིས་ལ་གཏོང་ཐུབ་ཁག་པོ་ཞིག་ཨ་ནི་ཁུ་ཆུ་དེ་ཚོ་ཁ་ཤས་སླེབས་མི་འདུག་ཁ་ཤས་སླེབས་རུང་ཡང་ཕར་ཕྱོགས་དེ་ག་ནས་དྲན་གི་ཟེར་ན་ཨ་ནི་ང་ཚོ་ངོས་ནས་ལྟ་ན་འབུད་སྨན་གཏོང་ཡ་དེ་འབད་གི་བྱས་ནས། འབུད་སྨན་གཏོང་ཡ་དེ་ཁང་ཚན་སོ་སོ་ལ་མར་ཅིག་སྤྲད། ཨ་ནི་ཡོང་རྒྱུ་ཡང་དགོས་ངེས་ལ་མར་ཅིག་ཁ་ཤས་བཟོ་ནས་གོ་སྒྲིག་ཟེར་ནས་ཨ་ནི་དེ་གི་ད་ཁང་ཚན་སོ་སོ་དང་ཨ་ནི་ཤོག་ཚོགས་སོ་སོ་བླ་རུང་སོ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 ་གི་ནི་མར་ཅིག་རྒྱག་ཡོང་ན་དེ་དེ་ལྟ་བདེ་བ་འདུག་གང་ག་ལ་ཡག་པོ་ཞིག་ཁེལ་གི་འདུག་ང་ཚོ་ངོས་ནས་ཞེ་དྲག་ཁེལ་ཐུབ་གི་མི་འདུག་ནི་ལས་བྱེད་ཉུང་ཉུང་རེད། དེ་ནི་འདི་ཌོག་ཊར་གི་ད་ཧ་ད་ཅིག་ནོ་ཞག་པོ་ལྔ་དང་ཕྱེད་ཀ་ལ་ཌོག་ཊར་ལྟ་གི་ཡོད་ར། ཨ་ནི་ནར་སི་དེ་ཚོ་ལས་ཀ་མང་པོ་ཡོད་ར། དེ་ཐབས་ཤེས་འདྲ་བོ་བྱས་ནས་སྔོན་མ་ནི་ང་ཚོ་སྤྲོད་གི་ཡོད། ཐེངས་མ་བཞི་ལྔ་ཞིག་འབུད་སྨན་སྤྲོད་པ་ཡིན། ཡིན་ན་དེ་ཏག་ཏག་ཞིག་འགྲོ་གི་མི་འདུག་དེ་ཡིན་ཙང་འབུད་སྨན་སྤྲོད་ཡས་དེ་མར་གོ་སྒྲིག་བྱས་པ་ཡིན། སེར་བྱེས་འཕྲོད་བསྟེན་ལས་ཁུངས་ནས་སྤྱིར་བཏང་ལྟ་སྐྱོང་དང་ཁ་རས་དེ་མ་ཡིན་པའི་ཨ་ནི་དུག་སེལ་གྱི་འབུམ་མང་པོ་ཅིག་མཐུན་འབྲེལ་བྱས་འགྲེམས་སྤེལ་གནང་བ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ད་འཕྲོད་བསྟེན་དེ་བཞིན་དཀའ་ལས་ཞེ་པོ་བརྒྱབ་ཅིང་ཨ་ནི་དགེ་འདུན་དམངས་ལ་ཁ་རས་གནང་ཡ་དང་ཨ་ནི་ལག་པ་བཀྲུ་ཡ་ཆུ་ཡི་ཙི་ཨ་ནི་དེ་ནི་མང་པོ་ཞེ་པོ་ཞིག་གནང་སོང་། དེ་ལ་ཧམ་ནོ་ཧམ་ཟེར་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ད། ཁ་ས་ཁ་རས་སྤྲད་རོགས་གནང་། ཐུགས་རྗེ་ཆེ་གནང་།